ལགས་སོ། ཨ་ནི་དེ་རིང་འདི་ས་ག་ཟླ་བའི་ཚེས་11་རེས་གཟའ་ཉི་མའི་གི་ད་འཛིན་གྲྭ་ལ་མཉམ་ཞུགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཁ་ཤས་ཡང་ཕྱག་ལས་དང་འདི་འདྲ་ཡི་རྐྱེན་པས་ཟུར་དུ་ཨ་ནི་བཅར་ཐུབ་ཀྱི་མི་འདུག་གསུང་གི་འདུག་ཡིན་དང་ཡིན་ཞུས་པ་ཡིན། འོ་དེ་འདྲ་ཞིག་རེད། དེ་རིང་ནས་ང་རང་ཚོ་ཡང་ལེའུ་གསར་པ་ཞུ་དགོས་རེད་ད། ང་རང་ཚོ་སྡིག་པ་བཤགས་པའི་ལེའུ་འདི་འགོ་བཙུགས་ཡ་རེད། ད་ལེའུ་དང་པོ་འདི་ད་རྣམ་པ་ཚོ་ངས་རོབ་ཞུས་པ་ཡིན་པ་ཡིན་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུང་ཡས་འདི། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ག་འདྲས། སེམས་ཅན་གཞན་གྱི་དོན་དག་ལ་ཨ་ནི་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་གསུམ་པོ་འདི་ག་འདྲས་སེ་ཕར་ད་ཞེ་ས་མ་ཞུས་ན་བེད་སྤྱོད་བཏང་གི་ཡོད་མེད། འདི་འདྲ་བོ་ཅིག་གིས་ང་རང་ཚོ་ད་ཡོང་ཡས་ཀྱི་ད་སྒོ་ལ་ཞུགས་པ་ཡིན་ཙང་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུང་གི་ཡོད་ས་རེད་བ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་འདྲས་ཅིག་ཡིན་པ་ཡིན་ན་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་གཞུང་དེ་ལ་ག་ཚོད་ཡོད་རེད་ཞུས་པ་ཡིན་པ་ཡིན་ན་ད་ལེའུ་10་གི་བདག་ཉིད་གསུང་གི་རེད། རེད་བ། ད་ལེའུ་10་གི་ནང་ནས་ད་དང་པོ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་ད་ང་རང་ཚོ་རོབ་གྲུབ་ཚར་བ་རེད། མང་ཆེ་བ་ད་ཡག་ཐག་ཆོད་རེད་བ། ང་རང་ཚོ་གི་ད་དུས་དང་ཡུལ་དང་རེད་བ། ཨ་ནི་དེ་འདྲའི་ཅིག་ལ་བལྟས་ཡོང་དུས་དངོས་གནས་ཧང་སང་ཡས་ཀྱི་ཡག་པོ་བཤད་གནང་ཤག་ཨ་ནི་འདི་ལ་ང་ཚོ་གཟའ་ལྷག་པའི་ཉིན་ཀ་དེ་ཅིག་ང་རང་ཚོ་ཚང་མ་རོབ་རོབ་ཅིག་ཞུས་པའི་ཁུལ་ཡིན་ཏེ། འདི་ཉིན་ཀ་མི་ཡས་མང་པོ་ཡོད་ས་རེད། འདི་ཟུར་འདི་ལ་ཡང་ལྷག་བསྡད་ཀྱི་འདི་འདྲའི་འདི་ནང་ལ་ཁ་ཤས་ཤིག་བྱུང་ཤག་འདི་ལ་ངས་འདི་ངེད་ལ་དགོངས་སེལ་ཞུས་པ་ཡིན། དེ་རིང་ཡང་འདི་དགོངས་སེལ་ཞུ་གི་ཡོད། འདིའི་རྗེས་ལ་ང་ཚོ་འདི་གྲུབ་ཚར་བའི་རྗེས་ལ་རྣམ་པ་ཚོ་འདི་འདི་ངེད་ལ་གསུང་ཡ་མ་རག་མཁན་རྣམ་པ་ཚོ་ཨ་ནི་འདི་ནས་ཕར་སོ་སོ་གི་ད་ལེའུ་དང་པོ་འདི་ནང་ལ་ག་རེ་ཤེས་ཡོད་མེད་རོབ་དེ་འདྲས་ཞིག་གསུང་རོགས་གནང་། འཚེར་སྣང་དེ་འདྲས་ཁྱེར་གནང་དགོས་མ་རེད། འོ་དེ་ཡིན། ད་ལེའུ་10་གི་བདག་ཉིད་ཀྱི་ནང་ནས་ཨ་ནི་ལེའུ་དང་པོ་འདི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་རེད་བ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་ལབ་མཁན་དེ་ག་འདྲས་རེད། དང་པོ་ད་མ་ཤེས་ན་ཨ་ནི་དེ་སྤྲོ་བ་སྐྱེ་ཐུབ་ཀྱི་མ་རེད་བ། ཅིག་ཕྱག་ལས་ཅིག་གནང་དགོས་ཡོད་པ་ཡིན་པ་ཡིན་ན་ཨ་ནི་ལས་ཀ་དེ་བྱེད་པ་ཡིན་ན་ང་ལ་ཁེ་བཟང་ག་རེ་ཡོད་རེད་ཟེར་ནས་ད་ཁེ་ཕན་དེ་སྔོན་ལ་བཏོན། ཨ་ནི་དེ་ཁེ་ཕན་དེ་ཡོང་རྒྱུའི་དོན་དག་ལ་གཞི་ནས་ང་རང་ཚོ་ལས་ལ་འཇུག་གི་རེད་བ། འོ་དཔེ་དེ་ནང་བཞིན་རེད། དེ་ཡོད་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ལ་འཇུག་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་རིན་པོ་ཆེ་སོ་སོ་ཡི་རྒྱུད་ལ་སྐྱེ་དགོས་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། འདི་ཧ་གོ་ཡ་འདི་གལ་ཆེན་པོ་ཡིན་ཙང་ཨ་ནི་ལེའུ་དང་པོ་འདི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་བྱས་རེད་བ། རྣམ་པ་ཚོའི་བློ་ལ་ཡོད་པ་ཡིན་ན་འདི། འདི་ལེའུ་10་འདི་བློ་ལ་ཡོད་པ་ཡིན་ན་ཡག་པོ་ཡོད་ས་རེད། ལེའུ་དང་པོ་འདི་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་རེད་བ། ལེའུ་གཉིས་པ་འདི་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་འདི་ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ། མཁྱེན་སོང་ང་། ལེའུ་བཞི་པ་འདི་ཨ་ནི་བག་ཡོད་ཀྱི་ལེའུ། ལེའུ་ལྔ་པ་འདི་ཤེས་བཞིན་གྱི་ལེའུ། ལེའུ་དྲུག་པ་འདི་དེ་ནི་བཟོད་པའི་ལེའུ། ལེའུ་བདུན་པ་འདི་བརྩོན་འགྲུས་ཀྱི་ལེའུ། ཨ་ནི་ལེའུ་ད་བརྒྱད་པ་འདི་དེ་ནི་བསམ་གཏན་གྱི་ལེའུ་བྱས། ལེའུ་ད་དགུ་པ་འདི་ཤེས་རབ་ཀྱི་ལེའུ། ལེའུ་10་པ་འདི་ཨ་ནི་ང་ཚོ་བསྔོ་བའི་ལེའུ། ད་ནམ་རྒྱུན་ང་ཚོ་སྨོན་ལམ་འདི་འདྲའི་གསུངས་པའི་སྐབས་ལ་སྨོན་ལམ་རྣམས་ཀྱི་གསུངས་པའི་སྐབས་ལ་ཨ་ནི་ད་ལྟ་འདོན་ཡས་ཀྱི་ད་སྤྱོད་འཇུག་དེ་རེད། འོ་དེ་ད་ལེའུ་10་བྱས། དེ་ནས་ལེའུ་10་གི་ནང་ནས་ང་རང་ཚོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་བྱས། དེ་ནས་སྡིག་པ་བཤགས་པའི་ལེའུ། དེ་ནས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གསུམ་པོ་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱས་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་ལ་ཨ་ནི་སྐྱེ་བར་གྱི་ད་ཡན་ལག་དེ་ལ་ནི་ང་རང་ཚོ་ལེའུ་གསུམ་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། དེ་ནས་སྡིག་པ་བཤགས་པའི་ལེའུ། ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ། རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཨ་ནི་སྐྱེས་པ་ཉམས་པ་མེད་པ་ཡིན། རེད་བ། བྱང་ཆུབ་ཀྱི་སེམས་ སྐྱེས་ནས་ཉམས་ན་ཨ་ནི་ཕན་ཐོགས་བྱུང་ཡོད་མ་རེད། སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ད་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་མ་ཉམས་པའི་གི་ཆེད་དུ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་བག་ཡོད་ཀྱི་ལེའུ། ཨ་ནི་ཤེས་བཞིན་གྱི་ལེའུ། ཨ་ནི་བཟོད་པའི་ལེའུ། གསུམ་པོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་དེ་ཉིད་ཨ་ནི་ག་རེ་ཟ། མ་ཉམས་པའི་གི་ཡན་ལག་དེ་ལ་ཨ་ནི་ལེའུ་གསུམ་བྱས་རེད་བ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི་རེད་བ། ད་ཨ་ནི་གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡས་དེ་བྱང་ཆུབ་ཀྱི་སེམས་དེ་ཉིད་ཨ་ནི་གོང་འཕེལ་དུ་སེམས་ཅན་གྱི་དོན་དག་ལ་ཨ་ནི་གོང་འཕེལ་དུ་བཏང་དགོས་པ་ཡིན་ཙང་། འདི་གོང་འཕེལ་དུ་བཏང་ཡས་ཀྱི་ད་གཞུང་དེ་ལ་ཉམས་ལེན་བྱེད་དགོས་པའི་གཞུང་དེ་ལ་ཨ་ནི་ང་རང་ཚོ་ད་ལྟ་བསམ་གཏན་གྱི་ལེའུ། ག་རེ་བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ་གསུམ་པོ་འདི་ཨ་ནི་གོང་འཕེལ་དུ་བཏང་ཡས་ཀྱི་གཞུང་འོ་དེ་འདྲའི་ཅིག་བྱས། ད་ཐ་མ་འདི་ཨ་ནི་ལེའུ་ད་དགུ་ག་ལ་སྦྱར་དགོས་རེད། ད་གསུམ་གསུམ་གསུམ་ཚང་མ་ལ་སྦྱར་དགོས་པ་ཡིན་ཙང་ད་བསྔོ་བའི་ལེའུ་འོ་དེ་འདྲའི་ཅིག་རེད་ཤག། ད་འདི་ངེད་ལ་ང་ཚོ་ཐེངས་མ་ཅིག་ཞུས་ཡིན་པ་ད་དྲན་གསོ་གི་ཆེད་དུ་ཡིན། འདི་བློ་ལ་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡས་ཚིག་དེ་འདོན་ཡོང་དུས་སེམས་ནང་ལ་སྤྲོ་བ་སྐྱེ་ཡས་ལ་ཕན་གྱི་ཡོད་ས་རེད། སེམས་ནང་ལ་དགའ་ཚོར་ཤུགས་ཆེན་པོ་སྐྱེ། གང་ཡིན་ཟེར་ན་འོ་ལེའུ་10་འདི་བསྟན་དགོས་རེད་ད་ཟེར་ནས། ད་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་དོན་དག་ལ་ལེའུ་ག་འདྲ་སྦྱང་དགོས་ཀྱི་འདུག་ཞུས་པ་ཡིན་ན། འོ་དང་པོ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་སྦྱང་དགོས་ཀྱི་འདུག། ད་ང་རང་ཚོ་ག་ལ་གང་འཚམ་ད་ཐོས་པའི་བག་ཆགས་དངོས་གནས་ཧང་སང་ཡ་བཞག་ཡོད་རེད། ཨ་ནི་བསམ་བློ་ཁྲ་ལ་ཁྲུམ་པའི་ཆེད་བཏང་རྒྱུ་བྱུང་ཡོད་རེད། ད་བསོད་ནམས་དཔག་ཏུ་མེད་པ་ཡིན་པ་རེད། ཨ་ནི་ང་རང་ཚོ་ཅིག་ནམ་རྒྱུན་ནས་ཕྲན་བུ་ཕྲན་བུ་གཞན་ལ་ཕན་པ་སྒྲུབ་པར་ཤོག་ཅིག་ཟེར་ནས་ང་རང་ཚོ་ཅིག་བསམ་བློ་ཡག་ག་དེ་གང་ཐུབ་ཅིག་ཏུ་བཏང་རྒྱུ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་སྒོམ་པའི་བག་ཆགས་ད་ཞུ་མི་དགོས་རེད་བ། དེ་ཡོད་དུས་བྱང་ཆུབ་ཀྱི་སེམས་དེ་ལ་ཐོས་པ་བསམ་པ་སྒོམ་པ་ད་མ་བྱས་པ་ལས་ད་ག་རེ་ཞུ་དགོས་རེད། ད་ཡག་ག་དེ་རེད་བ། ད་མི་ལུས་བཟང་པོ་ཞིག་ཐོབ། རྩ་བ་ཉིད་ནས་མ་བྱས་པ་ལས་ད་ང་རང་ཚོ་མི་ལུས་བཟང་པོ་ཐོབ་པ་དེ་ཐོབ་གོ་ཆོད་པ་དེ་ང་རང་ཚོ་ཅིག་བེད་སྤྱོད་བཏང་རྒྱུ་བྱུང་བ་རེད་བ། རེད་བ། འདི་ངེད་ལ་ང་རང་ཚོ་བགྲོ་གླེང་ཞུ་བ་ནང་བཞིན་རེད། ག་རེ་ཟ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ཨ་ནི་སྐྱེས་བུ་དོན་ལྡན་ཐོབ་པར་འགྱུར་བ་ལ་རེད་བ། སྐྱེས་བུ་དོན་ལྡན་ཐོབ་པར་འགྱུར་བ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཨ་ནི་འདི་ཕྱི་ཡང་དག་ག་རེ་བ། ཚེ་འདི་ཡང་ག་རེ་ཟ། ཚེ་འདི་ཡང་དག་འབྱོར་པ་ག་ལ་འགྱུར་གསུང་ཡས་ནང་བཞིན་རེད་བ། མ་རེད། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན་གསུང་ཡས་འདི་བྱང་ཆུབ་ཀྱི་སེམས་ག་རེ་ཟ། མི་ལུས་རིན་པོ་ཆེ་ཐོབ་པའི་རྟེན་འདི་ལ་ཨ་ནི་ང་རང་ཚོ་ཅིག་ཆོས་ཅིག་མ་བསྒྲུབས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟ། འདི་ཕྱི་ཚེ་འདི་ཡང་ག་རེ་ཟ་ཡང་དག་ག་ལ་འགྱུར་གསུང་ཡས་འདི་སྐྱེ་བ་ཕྱི་མ་ག་པར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་གསུང་གི་ཡོད་རེད་བ། དེ་བསམ་བློ་བཏང་ཡས་འདི་ང་རང་ཚོ་ཅིག་ཐོས་པའི་བག་ཆགས། བསམ་པའི་བག་ཆགས། སྒོམ་པའི་བག་ཆགས་བཞག་ཡོད་རེད། འདི་རྣམ་པ་ཚོ་དགའ་བ་སྒོམ་རོགས་གནང་རེད་བ། ཨོ་ད་ག་ཚོད་སྦྱངས་ན་ཤེས་ཀྱི་མི་འདུག་རེད་བ། དྲན་པ་བརྗེད་འགྲོ་གི་འདུག་འདི་ཡོང་གི་རེད་དེ། དྲན་པ་བརྗེད་པ་རེད་དེ། དྲན་པ་ད་ཡང་བསྐྱར་དྲན་པ་གསོ་ཡས་ཀྱི་སོན་འདི་ང་རང་ཚོ་ལ་ད་ཀླད་པ་སེམས་ནང་ལ་པར་ལོག་བརྒྱབ་ཚར་རེད་ད། ང་རང་ཚོ་ལ་སོན་ཡོད་པ་རེད་ད། རེད་བ། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ཁོ་རང་མ་ཐོས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་སོན་སྐྱེ་ད་ཧ་ཅང་གི་ཁག་པོ་རེད་བ། འདི་ཡོད་དུས་དྲན་པ་བརྗེད་པ་ཡིན་ནའི་གལ་ཡོད་མ་རེད། དྲན་པ་གསོ་ཡས་ཀྱི་ཨ་ནི་ང་རང་ཚོ་སོན་འདི་བཏབ་ཚར་ཡོད་པ་ཡིན་ཙང་འདི་ལ་དགའ་བ་ཅིག་སྒོམ་རོགས་གནང་ཟེར་ནས་འོ་འདི་འདྲས་ཅིག་ཞུ་གི་ཡོད། ཨ་ནི་བསམ་བློ་བཏང་སྟངས་འདི་སོ་སོའི་གི་བློ་ལ་བབས་པའི་འདི་ངེད་ལ་ང་རང་ཚོ་ལེའུ་དང་པོ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་བགྲོ་གླེང་ཞུས་པའི་སྐབས་ལ་ཞུས་པ་ནང་བཞིན་སོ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 འི་ཉམས་ལེན་བྱེད་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་ཡོང་གི་རེད་བ། ད་ནམ་རྒྱུན་དགེ་བ་སྒྲུབ་སྟངས་དེ་ལ་ཡང་མ་འདྲ་བ་མ་འདྲ་བ་ཡོང་བསྡད་ཀྱི་འདུག་རེད་བ། ཁ་ཤས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཕྱག་འཚལ་ལ་ཕྱག་རྐྱང་རྐྱང་འཚལ་ལ་དགའ་བོ། ཁ་ཤས་ཨ་ནི་ཡོན་ཆབ་རྐྱང་རྐྱང་ཕུལ་ཡ་ལ་དགའ་བོ་རེད་བ། ཁ་ཤས་སྦྱིན་པ་རྐྱང་རྐྱང་བཏང་ཡ་ལ་དགའ་བོ། ཁ་ཤས་འདོན་པ་རྐྱང་རྐྱང་འདོན་ཡ་ལ་དགའ་བོ། ཨ་ནི་ཁ་ཤས་ཡང་འདོན་པ་འདོན་པ་ཙམ་དུ་མ་ཟད་དབྱངས་བཏང་ན་དཔེ་སྙན་པོ་བྱས་རེད་བ། ཁ་ཤས་འོ་ཆོས་ཉན་དགོས་འདུག་ལབ་རེད་བ། ཁ་ཤས་ཉན་པ་ཙམ་གྱིས་དཔེ་སྐྱིད་པོ་འདུག་གསུང་ཡ། ཁ་ཤས་ཡང་ཉན་པ་ཙམ་གྱིས་འགྲིག་གི་མི་འདུག་བསམ་བློ་བཏང་ཡ་ར་ན་དཔེ་སྐྱིད་པོ་འདུག་ཁ་ཤས་སྒོམ་རྒྱག་ཡ་ར་ན་ང་ཚོ་དགེ་བ་སྒྲུབ་སྟངས་འདྲ་མི་འདྲ་འདུག་བ། རེད་བ། དེ་ཚོ་ཚང་མ་དགེ་བ་སྒྲུབ་པ་རེད། ད་དགེ་བ་སྒྲུབ་ཟེར་ན་ད་ང་རང་ཚོ་དགེ་བ་དེ་ལ་ད་གནས་སྐབས་ཀྱི་དགེ་བ་དང་མཐར་ཐུག་གི་དགེ་བ་མང་པོ་ཞེ་པོ་ཡོད་རེད་དེ། རེད་བ། ང་ཚོ་མཐར་ཐུག་གི་དགེ་བ་འགྲོ་དང་མ་འགྲོ་ལབ་མཁན་དེ་དེ་མི་ལག་ལེན་བསྟར་མཁན་ད་མི་གི་བསམ་བློ་དེ་ལ་རག་ལས་བསྡད་པ་རེད། སྤྱི་ཡོངས་ཀྱི་བསམ་བློ་ནི་དགེ་བ་སྒྲུབ་པ་གཅིག་པ་རེད། དགེ་བ་སྒྲུབ་སྟངས་མང་པོ་ཅིག་འདུག་བ། རེད་བ། དེའི་ནང་ནས་ང་ཚོ་ད་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་ཡས་ཀྱི་དགེ་བ་ཕུན་སུམ་ཚོགས་པ་འདི་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡས་ལས་ལྷག་ཡོད་མ་རེད། རེད་བ། འདི་ཉིད་ལ་ཨ་ཅེ་ཉི་མ་ལགས་ཀྱིས་གསུངས་སོང་། ད་ལྟ་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་ཡས་འདི་རྒྱུ་མཚན་ག་རེ་ཟེར་ན། དགེ་བ་ཕུན་སུམ་ཚོགས་པ་ལབ་ཡས་འདི་རྒྱུ་ཕུན་སུམ་ཚོགས་པ་རེད། རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ནས་ནི་ང་རང་ཚོ་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡས་གཏན་འཁེལ་བ་རེད། རེད་བ། འབྲས་བུ་ག་རེ་ཡོང་དང་མ་ཡོང་ལབ་མཁན་དེ་རྒྱུ་ལ་རག་ལས་བསྡད་ཡོད་རེད་བ། དེ་རྒྱུ་མཚན་གྱིས་ཨ་ནི་ང་རང་ཚོ་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་གསུང་ཡས་རེད། འདི་རེད་བ། དེ་ང་རང་ཚོ་གི་ད་ལྟ་སྦྱང་རྒྱུ་གི་དགེ་བ་འདི། ད་ལྟ་བསགས་དང་བསགས་བཞིན་པའི་དགེ་བ་འདི་དགེ་བ་ཕུན་སུམ་ཚོགས་པ་རེད། རེད་བ། དགེ་བ་རེད། ཡིན་པ་ཙམ་དུ་མ་ཟད་དགེ་བ་ཕུན་སུམ་ཚོགས་པ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་ཡོད་པ་ཡིན་ཙང་། དེར་ང་རང་ཚོ་དེ་བས་ཀྱང་དགའ་བ་སྒོམ་འོས་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ད་དུང་སེམས་ནང་ལ་ཨ་ཙི་ད་ད་ལྟ་བར་དུ་ང་ག་བར་ལྷག་བསྡད་པ་ཡིན་ན། དེ་འདྲས་ཅིག་གི་ད་སྔོན་མ་ནས་ད་བླ་མ་རྣམ་པ་ཚོ་གིས་མང་པོ་ཞིག་གསུངས་ཚར་རེད། དེ་དུས་ད་བྱུང་མི་འདུག་ལབ་ཡ་ཏན་ཏན་སེམས་ནང་ལ་འདི་ད་འགྱོད་པ་ཤུགས་པ་རེད། འགྱོད་པ་སྐྱེ་སྲིད་མདོག་ཁ་པོ་རེད། རེད་བ། ཡིན་ན་ཡང་ད་འགྱོད་པ་སྐྱེ་བའི་སྲིད་པ་སྐྱེ་བ་ཡིན་པ་ཡིན་ན་ཡང་ད་སྐྱེ་ཆོག་པ་ད་ལྟ་དུས་ཚོད་ཡོད་པ་ཡིན་ཙང་ངས་བྱེད་ཀྱི་ཡིན་ད་ལབ་ཡ་བསམ་བློ་འདི་ཡིན་གཅིག་མིན་གཅིག་འཁོར་ཐུབ་པ་གནང་རོགས་གནང་ཟེར་བ་འདི་འདྲ་ཞིག་ཞུ་ཡ་ཡིན། རེད་བ། འདི་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་འདི་རྫོགས་ནས་ང་རང་ད་སྡིག་པ་བཤགས་པའི་ལེའུ་སླེབས་བསྡད་ཡོད་རེད། ད་སྡིག་པ་བཤགས་པའི་ལེའུ་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དང་འབྲེལ་བ་ག་འདྲས་སེ་སྦྱར་དགོས་རེད་ཞུ་ཡས་དེ་རེད་བ། འབྲེལ་བ་བསྟན་དགོས་རེད། གཅིག་གཅིག་ལ་མཚམས་སྦྱར་དགོས་རེད་བ། མཚམས་མ་སྦྱར་ན་ཨ་ནི་ལེའུ་འོག་མ་འོག་མ་དེ་གོང་མ་གོང་མ་དེ་ལ་འབྲེལ་མེད་དོན་གཞན་ཆགས་ཡོང་གི་རེད། འབྲེལ་མེད་དོན་གཞན་ཆགས་པ་ཡིན་པ་ཡིན་ན་རྩོམ་པ་པོ་གིས་ཏག་ཏག་མ་རྩོམ་པའི་སྒང་ལ་འགྲོ་ཡོང་གི་རེད་བ། དེ་ཡོད་དེ་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་གི་རྗེས་སུ་གསུང་དགོས་ཡ་དེ་གནད་འགག་ཅིག་ཡོད་གསུངས་རེད། གནད་འགག་ག་རེ་ཡོད་རེད་ཞུས་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་འདྲས་ཅིག་ཡོད་པ་བྱས། ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་དེ་ཨ་ནི་དགེ་བ་ཡིན་ན་ནི་དགེ་བ་ཕུན་སུམ་ཚོགས་པ་རེད་བ། རེད་བ། དགེ་བ་ཕུན་སུམ་ཚོགས་པ་དེ་སྐྱེ་མ་ཐུབ་པ་ག་འདྲས་ལྷག་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ལ་སྡིག་པ་ཕུན་སུམ་ཚོགས་པ་ཡོད་པ་ལ་བརྟེན་ནས་སྐྱེ་མ་ཐུབ་པ་རེད་གསུངས་རེད། རེད་བ། དགེ་བ་བྱེད་སྙིང་མ་འདོད་པ་འདི་ག་རེ་ཟེར་ན་སྡིག་པའི་སེམས་ཀྱི་དབང་གིས་རེད་བ་ད། སྡིག་པའི་སེམས་ཡོད་ཙང་དགེ་བའི་སེམས་མ་སླེབས་པ། དགེ་བའི་སེམས་མ་སླེབས་པ་དེ་ག་རེ་བྱས་ཟེར་ན་སྡིག་པའི་གི་སེམས་ཀྱིས་གནོད་པ་བསྐྱལ་ནས་རེད་བ་ད། དོན་དག་མཁྱེན་སོང་ངས། ང་རང་ཚོ་དེ་ཡོད་དེ་ད་དགེ་བའི་སེམས་སྤུས་དག་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སྡིག་པའི་སེམས་དེ་ཨ་ནི་ང་རང་ཚོ་སྤང་དགོས་རེད་གསུངས་ཡིན། སྡིག་པའི་སེམས་སླེབས་དེ་སྡིག་པ་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ་ད། སྡིག་པའི་བག་ཆགས་རེད་བ། ལས་ཀྱི་ད་མི་དགེ་བའི་ལས་ཀྱི་བག་ཆགས་བཞག་བག་ཆགས་དེ་སོན་རེད། དེ་ལ་ཕྱི་གི་རྐྱེན་འཕྲད་ཡོང་དུས་སོན་དེ་ཡར་སྐྱེ་ཡོང་དུས་ཨ་ནི་ང་ཚོ་ལུས་ཀྱི་བྱ་བ་ངན་པ་བྱེད། ཨ་ནི་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད། ཨ་ནི་སེམས་ནང་ལ་འདྲ་མིན་སྣ་ཚོགས་དྲན་རེད་བ། ཁོང་ཁྲོ་དང་ཞེ་སྡང་དང་རེད་བ། ཕྲག་དོག་དང་འགྲན་སེམས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་ཙང་ང་ཚོ་སྡིག་པའི་སེམས་སྟོབས་ཆེན་པོ་ཡོད་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་དགེ་བའི་སེམས་སྐྱེ་མ་ཐུབ་པ་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་རེད་གསུངས་རེད། ད་བྱང་ཆུབ་ཀྱི་སེམས་དེ་འདྲའི་ཕན་ཡོན་དེ་འདྲའི་ཅིག་རྩ་ཆེན་པོ་དེ་ཡིན་གྱི་བྱང་ཆུབ་ཀྱི་སེམས་ད་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ད་སྡིག་པ་བཤགས་སྡོམ་བྱེད་ཤོག་གསུང་གི་ཡོད་ས་རེད་བ། ཡིན་དུས་ཚོགས་ཅིག་སྒྲིབ་པ་སྦྱང་ལབ་ཡ་དེ་གནད་འགག་ཆེན་པོ་རེད་འདུག་ང་ཚོ་སྡིག་པ་བཤགས་སྡོམ་བྱེད་དེ་དེ་ཡོད་དེ་ཉིད་ག་དུས་ཡིན་ན་ད་ང་ཚོ་ཅིག་ཚོགས་ན་མ་གཏོགས་ཅིག་སྟབས་བདེ་པོ་ད་གང་ཡང་མི་འདུག་དེ་ག་དུས་ཡིན་ན་གཅིག་པ་གཅིག་རྐྱང་ལབ་སྡོད་དེ་ཡིན་ན་ཡང་ད་མི་ཕ་རོལ་པོ་ཅིག་ཉན་འདོད་ཡོད་ན་མེད་ན་ཡང་སེམས་ནང་ནས་ཨ་ཙི་ད་སྡིག་པ་བཤགས་སྡོམ་བྱེད་ཀྱི་སྟོབས་ཤིག་དེ་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་ཞུ་གི་ཡོད། འདི་རེད་བ། སོ་སོ་ལ་ཡིན་ན་ཡང་འདི་བསམ་བློ་བཏང་ཡོང་དུས་སེམས་ནང་ལ་ཨོ་ད་འདི་དངོས་གནས་ད་དངོས་ཡོད་ཆེན་པོའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་པའི་རེད་བ། དཔལ་ནཱ་ལེནྡྲ་གི་མཁས་པའི་དབང་པོ་བོད་གངས་ཅན་ལྗོངས་ཀྱི་ད་ང་རང་ཚོ་ཆོས་ཀྱི་རིས་སུ་མ་ཆད་པའི་ཅིག་སྐྱེས་ཆེན་དམ་པ་དེ་ཚོ་སྡིག་པ་བཤགས་ཚོགས་བསགས་པ་ལ་བརྟེན་ནས་སངས་རྒྱས་པ་རེད། ད་འདི་ལ་ཡིད་ཆེས་མ་བྱས་ན་ད་འགྲིག་གི་མ་རེད་བསམ་ནས་སེམས་ནང་ལ་ཅིག་ག་ལབ་དགོས་རེད་ད་འདི་ཅིག་ག་རེ་ཞུ་དགོས་རེད་ད། དགའ་སྤོབས་ཞུ་དགོས་རེད་ད། འོ་དེ་འདྲས་ཅིག་ད་ང་རང་ཚོ་ལ་ག་ལེ་ག་ལེ་སླེབས་ས་རེད་བ་ད། དེ་ཡོད་དེ་ང་ཚོ་སྟོབས་བཞི་དེ་དཔེ་གནད་འགག་ཆེན་པོ་རེད་ཤག་མཁྱེན་སོང་། སྟོབས་བཞི་དེ་གནད་འགག་ཆེན་པོ་བྱས་རེད་བ། ད་ནི་སྡིག་པ་བཤགས་པའི་ཡན་ལག་གསུངས་པ་རེད་བ། སྡིག་པ་བཤགས་པའི་ཡན་ལག་སྡིག་པ་བཤགས་ཡ་ལ་ཨ་ནི་ཡན་ལག་འདི་ད་ལམ་ཁ་འདི་ལ་འགྲོ་དགོས་རེད་གསུང་ཡ་ཡིན་ཙང་ཨ་ནི་སྡིག་པ་བཤགས་པའི་ཡན་ལག་རེད་བ། བཤགས་བཤགས་གསུང་ཡ་འདི་སྟ་རེ་གི་ཤིང་ དུམ་བུ་གཉིས་བཟོ་གི་ཡོད་རེད་བ། རེད་བ། སྟ་རེ་ཡོད་པ། སྟ་རེ་གིས་ཤིང་གཤག་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་སྟོབས་བཞི་འདི་གིས་ཨ་ནི་སྡིག་པ་དང་ཨ་ནི་ག་རེ་ཞུ་དགེ་བ་གཉིས་པོ་དེ་དབྱེ་བ་ཕྱེ་གི་རེད་གསུངས་རེད། རེད་བ། ད་ག་རེ་སྡིག་པ་དང་ག་རེ་ཞུ་དགོས་རེད། ད་སྡིག་པ་དང་སྡིག་པའི་སེམས་གཉིས་པོ་དེ། རེད་བ། ད་མདོར་ན་སྡིག་པའི་ལས་བྱེད་ཀྱི་བསམ་བློ་འདི་ཕར་གཤགས་ནས་ཕར་མེད་པ་བཟོས་ནས་དགེ་བའི་བསམ་བློ་འདི་ད་སྐྱེ་ཡས་ལ་ད་ཕན་ཐོགས་བྱེད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་སྡིག་པ་བཤགས་པའི་ཡན་ལག་གསུང་གི་ཡོད་ས་རེད་བ། ད་ང་ཚོ་ནམ་རྒྱུན་ནས་ད་བ་ལ་སླེབས་ཀྱི་རེད། ད་སྡིག་པ་བཤགས་པའི་ཡན་ལག་འདི་ཡན་ལག་བདུན་གྱི་ནང་ནས་ང་རང་ཚོ་ཡན་ལག་གཅིག་རེད་བ། རེད་མ་རེད། སྡིག་པ་བཤགས་པའི་ཡན་ལག་འདི། ད་ཡན་ལག་བདུན་འདི་གྲངས་ཀ་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་བཟང་སྤྱོད་སྨོན་ལམ་གྱི་ཚིག་བཞི་འདི་འགྲོ་ན་འགྲིག་ས་རེད། ཕྱག་འཚལ་བ་དང་ཨ་ནི་མཆོད་ཅིང་བཤགས་པ་དང་འགྲིག་སོང་ཨ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་དྲུག་བྱས། ཨ་ནི་དགེ་བ་ཆུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བ་བསྔོ་བའི་ཡན་ལག་འགྲིག་སོང་ཡ། ད་ཡན་ལག་བདུན་ད་མཁྱེན་གྱི་རེད་བ་རྣམ་པ་ཚོ། ཡན་ལག་བདུན་མཁྱེན་གྱི་རེད་བ། རེད་བ། ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བ་དང་གཅིག་བྱས། མཆོད་ཅིང་གསུང་ཡས་འདི་མཆོད་པ་ཕུལ་བའི་ཡན་ལག་རེད་བ། བཤགས་པ་དང་གསུང་ཡས་འདི་སྡིག་པ་བཤགས་པའི་ཡན་ལག་ད་ལྟ་ང་ཚོ་ད་བགྲོ་གླེང་བྱེད་ཡ་ལ་མངོན་དུ་ཕྱོགས་ཡས་འདི་ད་བཤགས་པ་དང་རེད་བ། རྗེས་སུ་ཡི་རང་གསུང་ཡས་འདི་རྗེས་སུ་ཡི་རང་བའི་ཡན་ལག་རེད་བ། ཡི་རང་བསྐུལ་ཞིང་གསུང་ཡས་འདི་ཨ་ནི་བླ་མ་རྣམ་པ་ཚོ་ལ་ཨ་ནི་ཆོས་ཀྱི་འཁོར་ལོ་ད་གསུང་ཆོས་གནང་རོགས་བཟང་ཟེར་ནས་ཡ་ད་སྐུལ་མ་ཞུ་ཡས་འདི་རེད་བ། སྐུལ་མ་ཞུ་ཡས་དེ་བསྐུལ་ཞིང་། ག་ས། ད་ག་རེ་བསྐུལ་ཞིང་བྱས། གསོལ་བ་ཡིས་གསུང་ཡས་དེ་ཨ་ནི་བླ་མ་ཁྱེད་རང་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་གསོལ་བ་བཏབ་པ། རེད་བ། ང་ཚོ་བརྟན་བཞུགས་ཕུལ་གྱི་འདུག་བ། ཨ་ནི་གསོལ་བ་བཏབ་པ། ཨ་ནི་མཐའ་མ་དེ་ལ་ད་བསྔོ་བའི་ཡན་ལག་ད་འགྲིག་སོང་ངས། དེ་ཡོད་དེ་སྡིག་པ་བཤགས་པའི་ཡན་ལག་དེ་ད་གསུམ་པ་ནང་ལ་སླེབས་ཡོང་གི་འདུག་བ། ཡན་ལག་བདུན་གྱི་ནང་ནས། རེད་བ། ད་ལེའུ་10གི་ནང་ནས་སྡིག་པ་བཤགས་པའི་ཡན་ལག་དེ་གཉིས་པ་ནང་ལ་སླེབས་དགོས་པ་རེད། ད་ཆགས་དེ་ཡོད་དེ་ང་ཚོ་ཡན་ལག་བདུན་དེ་བློ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། སྡིག་པ་བཤགས་པའི་ཡན་ལག་བསམ་བློ་བཏང་ཡོང་དུས་ཕྱག་འཚལ་བ་ལ་བརྟེན་ནས་སྡིག་པ་བཤགས་ཡ་ཡོད་པ། མཆོད་པ་ཕུལ་བ་ལ་བརྟེན་ནས་སྡིག་པ་བཤགས་ཡ་ཡོད་པ། རྗེས་སུ་ཡི་རང་བ་བྱ་བ་ལ་བརྟེན་ནས་སྡིག་པ་བཤགས་པ་ཡོད་པ། ཨ་ནི་བླ་མ་ལ་གསུང་ཆོས་གནང་རོགས་གནང་ཟེར་ནས་ཡར་ཞུས་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་སྡིག་པ་དཔག་ཏུ་མེད་པ་དག་ཡ་ཡོད་པ་རེད་བ། དེ་ནས་ང་ཚོ་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་གསོལ་བ་བཏབ་པ་ཡིན་པ་ཡིན་ན་སྡིག་པ་བཤགས་ཡ་ཡོད་པ། ཨ་ནི་རང་གཞན་གྱི་དགེ་བ་ཚང་མ་ཨ་ནི་བསྔོ་བ་བྱེད་ཐུབ་པ་ཡིན་པ་ཡིན་ན་སྡིག་པ་བཤགས་ཡ་ཡོད་པ། མཁྱེན་སོང་ངས། འོ་དེ་ཚོ་ཚང་མ་ཡན་ལག་བདུན་གྱི་ནང་ནས་ཚོགས་བསགས་སྒྲིབ་པ་སྦྱང་གསུང་ཡས་དེ་གསུང་གི་ཡོད་ས་རེད། འདི་རེད། དེ་ཡོད་དུས་ང་ཚོ་ཆོ་ག་ག་རེ་བཏང་པ་ཡིན་ན་ཡང་ཡན་ལག་བདུན་དང་མ་འབྲེལ་བའི་ཆོ་ག་ཡོད་མ་རེད། ཆོ་ག་ག་རེ་བཏང་པ་ཡིན་ནའི་རེད། མཁྱེན་སོང་ངས། འདི་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པ་གནང་རོགས་གནང་། འོ་འདི་ཡོད་དུས་ད་ཡན་ལག་བདུན་གྱི་ངོ་སྤྲོད་དེ་འགྲིག་པ་བྱས། ད་གལ་ཆེ་ཤོས་འདི་སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད་བ། གཉིས་པ་དེ་སྡིག་པ་བཤགས་པའི་ཡན་ལག་རེད་བ། ད་སྡིག་པ་བཤགས་པའི་ཡན་ལག་དེ་ག་རེ་བྱས་ནས་གནད་འགག་ཆེན་པོ་རེད་ཞུ་བ་ཡིན་དུས་ད་གིན་ཞུ་བ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་དེ་ག་ནས་ལྷག་པ་རེད་ལབ་ཡིན་ན། སྡིག་པའི་སེམས། བྱང་ཆུབ་ཀྱི་སེམས་དེ་དགེ་བའི་སེམས་སྟོབས་ཆེ་ཤོས་དེ་རེད་བ་ད། བྱང་ཆུབ་ཀྱི་སེམས་དེ་དགེ་བའི་སེམས་རེད། དགེ་བའི་སེམས་དེ་འདྲའི་སྟོབས་ཆེན་པོ་དེ་སྐྱེ་མ་ཐུབ་པ་དེ་སྡིག་པའི་སེམས་སྟོབས་ཆེན་པོ་ཡོད་པའི་སྟོབས་ཀྱིས་རེད་ཤག་སྡིག་པའི་སེམས་ཀྱིས་ང་ཚོ་སྒྲིབ་ཤག་གསུང་གི་ཡོད་རེད་བ། རེད་བ། མཚན་ལ་ག་རེ་ཟེར། ཉི་མ་ཤར་མ་ཐུབ་པ་དེ་ག་རེ་བྱས་ཟེར་ན་ནག་ཁུང་གིས་བསྒྲིབས་པ་རེད་བ་ད། རེད་བ། ནག་ཁུང་གིས་བསྒྲིབས་པ་དེ། ད་དཔེ་ཏག་ཏག་འགྲོ་གི་ཡོད་ན་མེད་ན་རེད་བ། ང་རང་ཚོ་ཅིག་མཚམས་མཚམས་ལ་ག་ཚོད་བསམ་བློ་བཏང་པ་ཡིན་ན་ཡང་བསམ་བློ་འཁོར་མ་ཐུབ་པ་དེ་ག་རེ་ཟེར་ན་མ་རིག་པའི་མུན་པས་ཀྱིས་བསྒྲིབས་པ་རེད་བ། ཇི་ལྟར་མཚན་མོ་མུན་ག་རེ་ཟེར་མུན་ནག་སྤྲིན་རུམ་ན་འདི་གསུངས་རེད་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་གསུངས་ན་ང་རང་ཚོ་ཡི་རྒྱུད་ལ་ཨ་ནི་མ་རིག་པའི་གི་མུན་པ་ཡོད་ཙང་ཨ་ནི་ང་རང་ཚོ་སྟོང་པ་ཉིད་རྟོགས་མ་ཐུབ་པ་རེད་ཟེར་ནས། འོ་དེ་འདྲས་ལ་སྦྱར་གནང་གི་འདུག་བ། ད་འགྲིག་སོང་ངས། དེ་ཡོད་དེ་སྡིག་པ་བཤགས་སྡོམ་བྱས་ཏེ་གནད་འགག་ཆེན་པོ། ད་སྡིག་པ་བཤགས་དགོས་པ་ཡིན་ན་སྡིག་པ་བཤགས་པའི་གི་ད་ལག་ཆ་ག་འདི་རེད་ལབ་ཡོང་དེ་སྟོབས་བཞི་ངོ་སྤྲོད་བྱས་ཏེ། སྟོབས་བཞི་དེ་དེ་ཡིན་གཅིག་མིན་གཅིག་བྲིས་ན་སང་ཉིན་གནངས་ཉིན་ང་ཚོ་ཡང་སྐད་ཆ་དྲིས་ཡ་རེད་ད། སྟོབས་བཞི་དེ་མཁྱེན་སོང་ངས། ད་སྟོབས་བཞི་དེ་ག་རེ་ཟེར་མང་ཆེ་བ་མཁྱེན་གྱི་རེད། སྟོབས་བཞི་གསུང་ཡས་དེ་ད་སྡིག་པ་བཤགས་སྡོམ་བྱེད་ཀྱི་ཁ་གཏད་དེ་ལ་ཨ་ནི་ཤུགས་ཆེན་པོ་བཞི་ཡོད་རེད་གསུངས་རེད། སྟོབས་གསུང་ཡས་དེ་རེད་བ། སྟོབས་ཁོ་སྟོབས་ཆེན་པོ་རེད་ཤག་གསུང་གི་མི་འདུག་འོ་འདི་རེད། རེད་བ། ད་སྟོབས་བཞི་དེ་ག་རེ་ཞུ་བ་ཡིན་པ་ཡིན་ན་ང་རང་ཚོ་ད་དང་པོ་དེ་རྟེན་གྱི་སྟོབས། རེད་བ། རྟེན་གྱི་སྟོབས་བྱས། ཨ་ནི་གཉིས་པ་དེ་ད་མཆོད་རྫས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཞུས་པ་ཡིན་པ་ཡིན་ན་རྣམ་པར་སུན་འབྱིན་པའི་སྟོབས་གསུང་གི་རེད། རྣམ་པར་སུན་འབྱིན་པའི་སྟོབས། ད་ཕལ་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན་སྡིག་པ་བྱས་པ་དེ་ལ་འགྱོད་པ་སྐྱེ་ཡ་དེ་རེད། ད་ཚིག་འདི་རྣམ་པར་སུན་འབྱིན་པའི་སྟོབས་ཡིན་གཅིག་མིན་གཅིག་བློ་ཁ་ནང་ལ་མ་གནས་ན་འགྲིག་གི་རེད། རེད་བ། ཡི་གེ་བྲིས་ན་ཨ་ལས་རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་ནི། རེད་བ། ཨ་ནི་འགྱོད་སེམས་སྐྱེས་པ་ལ་ཟེར་ཟེར་ནས་བྲིས་བཞག་པ་ཡིན་ན་འགྱོད་སེམས་ལ་ཡིན་ཏེ་ང་རང་ཚོ་རི་གྷི་རེཊ་ལབ་ཀྱི་རེད་བ། འགྱོད་པ་བྱེད་ཀྱི་འདུག་བ། འོ་དེ་གཉིས་པ་དེ་འདི་རེད། མཁྱེན་སོང་ཡ། འདི་ཡིན་གཅིག་མིན་གཅིག་བློ་ལ་སླེབས་པ་གནང་རོགས་གནང་། རེད་བ། རྣམ་པར་སུན་འབྱིན་པའི་སྟོབས་གསུང་ཡས་དེ་འགྱོད་པ་སྐྱེ་ཡས་དེ་རེད། ད་འགྲིག་སོང་ཡ། གཉིས་པ་དེ་བྱས། ད་གསུམ་པ་དེ་ང་རང་ཚོ་ཨ་ནི་ཉེས་པ་ལས་སླར་ལྡོག་པ་གསུངས་ནས་ཉེས་པ་ལབ་མཁན་དེ་ནོར་འཁྲུལ་དེ་ལས་ཨ་ནི་ལྡོག་གསུང་ཡས་དེ་ད་ནོར་འཁྲུལ་ལབ་མཁན་དེ་བྱེད་ཀྱི་མེད་ལབ་དགོས་རེད་བ། ཉེས་པ་ལབ་ཡས་དེ་ཉེས་པ་ལས་སླར་ལྡོག་པ། རེད་བ། དང་པོ་ཉེས་པ་ལ་ཞུགས་པ་རེད་བ། ད་ཉེས་པ་ལ་ཞུགས་པ་འདི་ཨ་ནི་ནོར་འཁྲུལ་ཡིན་འདི་ནོར་འཁྲུལ་ཡིན་པ་ཧ་གོ་ནས་ད་སླར་ལྡོག་པ་ལབ་ཡ་དེ་ཚུར་ལོག་པ་དེ་རེད་བ། ད་ཉེས་པ་ལས་ཚུར་ལོག་པ་ཡིན་པ་ཡིན་ན་ཉེས་པ་མ་བྱེད་པའི་བསམ་བློ་དེ་རེད་བ། མཁྱེན་སོང་ངས། འོ་འདི་ལ་ང་ཚོ་ད་སྡོམ་སེམས་གསུང་གི་རེད་བ། ཉེས་པ་དེ་བྱེད་ཀྱི་མེད་ལབ་ཀྱི་ད་ང་རང་ཚོ་དམ་བཅའ་བཞག་པ། འདི་སོང་ངས། འདི་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་གསུང་གི་རེད། ད་བཞི་པ་འདི་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པ་གསུང་ཡས་འདི་ང་རང་ཚོ་གི་དེ་ལ་ག་རེ་ཟ་ཉེས་པ་ག་རེ་སྡིག་པ་ག་རེ་ལ་བརྟེན་ནས་བསགས་སོང་ད་ག་རང་ལ་བརྟེན་ནས་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡས་ཞིག་འདུག་བ། རེད་བ། འོ་འདི་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་གི་རེད། ད་སྟོབས་བཞི་འདི་འགྲིག་སོང་ངས། ག་རེ་ཟ། རྟེན་གྱི་སྟོབས་རེད་བ། དེ་ནས་ག་རེ་ཟ། འགྱོད་སེམས་སྐྱེས་ཏེ་རྣམ་པར་སུན་འབྱིན་པའི་སྟོབས། ད་འགྱོད་པའི་སེམས་དེ་རེད། རེད་བ། ཨ་ནི་གསུམ་པ་དེ་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ད་སླད་ཕྱིན་ཆད་ང་བྱེད་ཀྱི་མེད་གསུང་ཡས་དེ་རེད། ཨ་ནི་བཞི་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་འདི་བཞི་དེ་བསམ་བློ་ཡོད་པའི་ཐོག་ནས། ད་ང་རང་ཚོ་ཡི་དགེ་བ་ཆེ་འབྲིང་ཆུང་གསུམ། ཆེ་བ་འབྲིང་ང་ཆུང་ང་ག་རེ་བྱས་པ་ཡིན་ན་སྡིག་པ་བཤགས་སྡོམ་བྱེད་ཡས་ཀྱི་ད་ཁ་གཏད་ལ་འགྲོ་གི་ཡོད་ས་རེད། ད་འགྲོ་གི་ཡོད་ས་འགྲོ་གི་ཡོད་རེད་ད། མཁྱེན་སོང་ངས། དེ་ཡོད་དུས་ང་རང་ཚོ་ཡིན་གཅིག་མིན་གཅིག་སྡིག་པ་བཤགས་སྡོམ་བྱེད་ཆོས་སྒྲུབ་གསུང་ཡས་དེ་ས་ཆ་གཅིག་ལ་བསྡད་དགོས་ཡས་མི་འདུག་དྲན་དགོས་རེད་ངས། སྐྱབས་མགོན་རིན་པོ་ཆེ་གི་ཚིགས་བཅད་ཆུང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 ་འདི་འདྲ་ཡོད་རེད། My temple is my mind གསུངས་རེད་བ། ང་ལ་དགོན་པ་ཆེན་པོ་འདི་འདྲའི་གང་ཡང་མེད། ངའི་ཀླད་པ་ཁོ་རང་ངའི་དགོན་པ་རེད་ཟེར་ནས་གསུངས་གནང་གི་འདུག་བ། ཚིགས་བཅད་ཆུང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 ་འདི་འདྲ་ལ། འདི་དངོས་གནས་སེམས་ནང་ལ་ཕན་པོ་རེད་འདུག་བ། ཚང་མ་ང་རང་ཚོ་གི་ཆོས་ལབ་མཁན་འདི་སེམས་གཏིང་ནས་བྱེད་ཀྱི་ཆོས་རེད་མ་གཏོགས་དགོན་པ་ཆེན་པོ་ཞེ་པོ་ཡོད་པ་བྱས། དེ་ནང་ལ་སྐུ་གསུང་ཐུགས་རྟེན་ཞེ་པོ་ཡོད་པ་བྱས། ཨ་ནི་དེ་ནང་ལ་ད་ཅ་ལག་མང་པོ་ཞེ་པོ་ཡོད་པ་གཅིག་པོ་གིས་ཨ་ནི་ང་རང་ཚོ་ད་ཆོས་བྱེད་ཟེར་ནས་གསུང་གི་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་གི་དུས་ཚོད་འདི་ལ་ང་རང་ཚོ་ཞོལ་གཅིག་ནས་ནི་ཡག་པོ་ཡོང་གི་རེད། ཞོལ་གཅིག་ནས་ནི་ང་རང་ཚོ་ད་ཅིག་ཆོས་བྱེད་ལབ་ཀྱི་དེ་ཡིན་གཅིག་མིན་གཅིག་ལྷ་ཁང་ཆེན་པོ་ལ་ཕྱིན། ཕྱི་ལོགས་ལ་པར་བརྒྱབ། སྐུ་གསུང་ཐུགས་རྟེན་ཡོད་ས་ལ་པར་བརྒྱབ། ཨ་ནི་མཆོད་མེ་འདི་ཚོ་ཕུལ་རྒྱུ་དང་། དེ་ནས་འདི་ཚོ་ལ་ད་ཅིག་སྐུ་གསུང་ཐུགས་རྟེན་འདི་ཚོ་ལ་ཅིག་མཇལ་དར་ར་ཕུལ། འདི་འདྲས་བྱས་པ་ཡིན་ན་ང་ཆོས་སྒྲུབ་པའི་རག་སོང་ཟེར་ནས་གསུང་གི་ཡོད་རེད་བ། ད་མི་མ་རེད་ཟེར་ནས་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་ཁོ་ཕྱི་གི་ཆོས་སྒང་ལ་འགྲོ་རོགས་འགྲོ་རོགས་བྱེད་ཀྱི་འདུག་བ། དེ་ཡོད་དུས་སྐྱབས་མགོན་རིན་པོ་ཆེའི་ཚིག་དེ་དཔེ་དངོས་གནས་སེམས་ལ་ཕན་པོ་འདུག་དྲན་གྱི་ཡོད་རེད། རེད་བ། My temple is my mind ལབ་ཡ་འདི། རེད་བ། མཚམས་མཚམས་ལ་ངས་དབྱིན་ཇི་དེ་ཚོ་ལ་ངས་བསྐུར་ཡོད། ཁྱེད་རང་གི་སེན་ཊར་ག་པར་ཡོད་རེད་ཟེར། ངས་རེད་བ། ངའི་སེན་ཊར་འདི་ནང་ལ་ཡོད་རེད་ལབ་ཀྱི་ཡོད་པ། ཁོ་ཚོ་གད་མོ་རེ་ཤོར་གྱི་འདུག་རེད་བ། ད་གཅིག་བྱས་ན་ནི་འབོར་ཤོར་བཟོ་འདྲ་རེད་དེ། གཙོ་བོ་དེ་ང་རང་ཚོ་ཆོས་ཚོགས་ཆེན་པོ་ཡོད་ནའི་རེད་མེད་ནའི་རེད། གཙོ་བོ་དེ་དེ་སེམས་འདི་བསྒྱུར་བཅོས་བཏང་ཐུབ་ན་ཆོས་ཚོགས་ད་ག་རེད་བ། ད་ང་རང་ཚོ་དངུལ་བསགས་ཡ་གི་དོན་དག་ལ་ཆོས་ཚོགས་པ་བཙུགས་པ་མ་རེད་བ། ད་རེད་བ། དགོས་ཡ་ད་དགོས་ཀྱི་རེད་དེ། ཨ་ནི་ང་ཚོ་ཁ་ནང་ནས་ང་ཚོ་ཆོས་ཚོགས་ལབ། ཕན་ཐོགས་བྱེད་ཀྱི་ཡིན་ལབ། རེད་བ། ཨ་ནི་དངུལ་དང་དངུལ་ར་བསྡུས་བསྡད་པ་ཡིན་ན་ཁོ་ཆོས་ཚོགས་ཆགས་ཀྱི་ཡོད་ས་མ་རེད། ཨ་ནི་སྐུ་མདུན་གསུངས་པ་ནི་ཆོས་ཚོང་གསུང་ཡས་དེ་ཆགས་པ་ཡིན་པས་ནི་ཉེན་ཁ་ཆེན་པོ་རེད་བ། འོ་དེ་འདྲ་བཟོ་རེད། དེ་ཡིན་དུས་ཝེ་ཏི་ནམ་མིས་དགོན་པ་དེ་ཚོ་ནང་ལོགས་ལ་ཅིག་ཡག་པོ་ཞེ་པོ་མཐོང་སོང་ངས་འདི་རེད་བ། ང་ད་སྔོན་མ་ལོ་ཁ་ཤས་སྔོན་ལ་ཝེ་ཏི་ནམ་མིས་དེ་འདྲ་མང་པོ་ཞིག་ཕྱིན་པ་ཡིན་ཙང་། ཁོ་རང་ཚོ་དགོན་པ་ནང་ལོགས་ལ་ཅིག་ཌོ་ནེ་ཤན་བོག་སི་ལབ་མཁན་དེ་ཁྱོན་ནས་བཞག་གི་མི་འདུག་ད་དེ་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་བ། རེད་བ། ང་རང་ཚོ་མི་ལ་ཕན་ཐོགས་བྱེད་ཀྱི་ཆེད་དུ་རེད་མ་གཏོགས། ཨ་ནི་སླེབས་པ་དང་ལམ་སང་དེ་ཞལ་འདེབས་སྒམ་མཐོང་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར་ནས་གསུང་གི་འདུག་འདི་མ་རེད་ཞུ་ཡ་མི་འདུག་དྲན་སོང་ངས་ནི། རེད་བ། ཡིན་ན་ཡང་ད་ཨ་རིའི་ལུང་པ་ལ་མི་ལས་སླ་པོ་ཡོད་མ་རེད། རེད་བ། འགྲོ་སོང་ཆེན་པོ་ཅིག་ཡོད་ཙང་ཨ་ནི་མི་ཕུལ་མཁན་གྱིས་ཕུལ་གྱི་རེད། མ་ཕུལ་མཁན་ཕུལ་གྱི་མ་རེད། ཁོ་གནས་ཚུལ་ཁ་ཁ་རེད། ཡིན་ན་ཡང་ཁོ་མ་སྤྱི་ཡོངས་ཀྱི་ཆ་ནས་འདི་ཁོ་ཝེ་ཏི་ནམ་མིས་བསམ་བློ་བཏང་སྟངས་ཡག་པོ་འདུག་དྲན་སོང་རེད་བ། ད་གང་ལྟར་འདི་འདྲའི་བཟོ་འདྲ་རེད། དེ་ཡིན་དུས་ང་རང་ཚོ་ གཙོ་བོ་གཙོ་བོ་འདི་ང་རང་ཚོ་ད་སེམས་བསྒྱུར་བཅོས་བཏང་ཡས་དེ་གནད་འགག་ཆེན་པོ་ཞིག་ཡིན་ཙང་། ཨ་ནི་ང་རང་ཚོ་སེམས་བསྒྱུར་བཅོས་བཏང་མ་བཅུག་མཁན་དེ་ད་སུ་རེད་ཟེར་ན་སྡིག་པ་དེ་རེད་བ་ད། དེ་ཡོད་དུས་ཨ་ནི་ང་རང་ཚོ་ཅིག་ཕྱག་ལས་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ཨ་ནི་ད་ཞལ་ལག་མཆོད་པའི་སྐབས་ལ་ཡིན་པ་ཡིན་ནའི་རེད། རེད་བ། འདི་འདྲའི་སྐབས་ལ་ཨ་ནི་སྟོབས་བཞི་དེ་ཡག་པོ་ཞིག་བསམ་བློ་བཏང་ནས། སྟོབས་བཞི་བསམ་བློ་བཏང་མ་ཐུབ་ཡ་གང་ཡང་མི་འདུག་བ། སྟོབས་བཞི་དེ་རེད་བ། རྟེན་གྱི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཞུ་ན་ཡང་རེད། ཨ་ནི་འགྱོད་པའི་སེམས། འགྱོད་སེམས་སྐྱེ་ཡ་དེ་རེད་བ། ངས་འདི་སྡིག་པ་བྱས་པ་འདི་འགྲིག་མི་འདུག་ལབ་མཁན་དེ་ཤུགས་དྲག་པོ་ཅིག་སྐྱེས་པ་ཡིན་པ་ཡིན་ན་ནི་སྡིག་པ་ཤུགས་ཆེན་པོ་ཅིག་དག་གི་ཡོད་ས་རེད། འདི་བ་འདི་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། རེད་བ། དེ་ནས་འགྱོད་པ་འབྲིང་འབྲིང་འདི་ད་ཨོ་ཟེར་བསམ་བློ་བཏང་ནས་ད་འགྲིག་ད་འགྲིག་མ་སོང་ཡིན་ན་ཡང་ད་གང་ཡང་མི་འདུག་བསམ་བློ་བཏང་པ་ཡིན་ན་དེ་ལ་བརྟེན་པའི་ད་སྡིག་པ་ཡང་འབྲིང་འབྲིང་དག་ཡ་བྱས། འདི་ད་ཆུང་ཆུང་རེད། བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་འགྱོད་པ་ཡོད་པ་གང་ཞིག་ལ་འདི་ད་གང་ཡང་ཡོད་མ་རེད་ཟེར་ལབ་པ་ཡིན་པ་ཡིན་ན་ཡང་སྡིག་པ་ཆུང་ཆུང་མ་གཏོགས་དག་གི་ཡོད་ས་མ་རེད། དེ་ཡིན་ཙང་ང་ཚོ་གདུང་ཤུགས་དྲག་པོས་གསོལ་འདེབས་གསུང་ཡས་འདི་འགྱོད་སེམས་དྲག་པོ་གི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་སྡིག་པ་ཡང་སྟོབས་ཆེན་པོ་དག་ཡོད་པ་རེད་བ། འགྱོད་སེམས་འབྲིང་འབྲིང་གི་ཐོག་ནས་ཨ་ནི་ཅིག་བསམ་བློ་བཏང་ནས་ཨ་ནི་སྡིག་པ་གཉེན་པོ་ཀུན་ཏུ་སྤྱོད་པའི་ཐོག་ད་དགེ་སེམས་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་ད་སྡིག་པ་ཡང་འབྲིང་འབྲིང་དག་ཡ། ད་ནི་ཆུང་བ་ལ་ཆུང་བ་རང་འདི་རེད་བ་ད། འོ་འདི་རེད། ད་སྟོབས་བཞི་འདི་འགྲིག་སོང་ཨ། རྟེན་གྱི་སྟོབས། ཨ་ནི་འགྱོད་པའི་སེམས་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འདི་ཡིན་གཅིག་མིན་གཅིག་མཁྱེན་པ་ན་ད་ང་ཚོ་འདི་བཤགས་པའི་ཡན་ལག་སླེབས་ཀྱི་ཡོད་པ་ཡིན་ཙང་། ད་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་རེ་ལི་ནང་ལ་འགྲོ་དུས་ཡིན་པ་ཡིན་ན། ཁ་ལག་ཟ་དུས་ཡིན་པ་ཡིན་ན། གོམ་པ་རྒྱབ་པའི་སྐབས་ལ་ཡིན་པ་ཡིན་ན་རེད། སོ་སོ་མང་ཆེ་བ་ད་ཕྱག་ལ་ཕྱག་ཕྲེང་བསྣམས་སྡོད་ཀྱི་ཡོད་པ་ཡིན་ཙང་། ད་ཕྲེང་བ་ཡོད་པ་ཡིན་ན་རེད། མ་འགྲིག་པ་ཡིན་པ་ཡིན་ན། འདི་བཞི་འདི་བསམ་བློ་བཏང་རེད་བ། ཨ་ནི་ཞལ་ནས་མི་ག་རེ་འདོན་པ་ཡིན་པ་ཡིན་ན་ཚང་མ་སྡིག་པ་བཤགས་སྡོམ་ཡན་ལག་འགྲོ་གི་འདུག་བ། གོམ་པ་རྒྱག་རྒྱུ་ཚང་མ་ད་སྡིག་པ་བཤགས་སྡོམ་ཡན་ལག་འགྲོ་གི་འདུག་བ། རེད་བ། ཕྱག་ལས་ཕེབས་པའི་སྐབས་ལ་ང་ཤ་མི་གཞན་དག་ལ་ཕན་ཐོགས་བྱེད་ག་འགྲོ་གི་ཡོད་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ད་དགེ་བའི་སེམས་ཡོད་པ་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཡོད་པ་རེད། ཨ་ནི་སྟོབས་བཞི་བསམ་བློ་བཏང་ནས་ཨ་ནི་ཞལ་འདོན་དགེ་སྦྱོར་གནང་བ་ཡིན་ན་སྡིག་པ་བཤགས་པའི་ཡན་ལག་ལ་ད་ཕུན་སུམ་ཚོགས་པ་དེ་ཆགས་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡོད་དུས་ད་སྟོབས་བཞི་དེ་ཡིན་གཅིག་མིན་གཅིག་བློ་ལ་ངེས་པ་གནང་། ད་དང་པོ་དེ་རྟེན་གྱི་སྟོབས་དེ་རེད། རེད་བ། རྟེན་གྱི་སྟོབས་གསུང་ཡས་འདི་གནད་འགག་ཆེན་པོ་རེད་ཤག་འདི། ང་ཚོ་སྐྱབས་འགྲོ་སེམས་བསྐྱེད་དེ་བྱེད་དོ། སྐྱབས་འགྲོ་སེམས་བསྐྱེད་བྱེད་ཡས་དེ་རྟེན་གྱི་སྟོབས་ཁོངས་ནང་ལ་འགྲོ་དགོས་པ་རེད། མཁྱེན་སོང་ངས། བརྟེན་ས་ཅིག་དགོས་རེད། སྡིག་པ་བཤགས་སྡོམ་བྱེད་དགོས་ཀྱི་ཡོད་པ་ཡིན་ན། སྡིག་པ་གང་ལ་བརྟེན་ནས་བསགས་པ་དེ་ཉིད་ད་ག་རང་ལ་བརྟེན་ནས་བཤགས་སྡོམ་བྱེད་དགོས་པ་ཡིན་ཙང་རྟེན་གྱི་སྟོབས་གསུང་དགོས་ས་རེད་བ། ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་འདི་ཨ་ནི་རྟེན་གྱི་སྟོབས་ཀྱི་ནང་ནས་ཨ་ནི་དཀོན་མཆོག་གསུམ་གྱི་རྟེན་སྟོབས་དེ་རེད་བ་ད། རེད་མ་རེད། དཀོན་མཆོག་གསུམ་གྱི་ལ་བརྟེན་ནས་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡས་ཅིག་ཡོད་པ་ཡིན་ཙང་ཨ་ནི་རྟེན་གྱི་སྟོབས་ཅིག་འདི་ནང་ལ་ཅིག་འགྲོ་གི་ཡོད་ས་རེད། དེ་ག་རེ་བྱས་ནས་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ལས་རྒྱུ་འབྲས་མེད་ལབ་ཡས་བསམ་བློ་འཁོར་སྲིད་པ་རེད་བ། ང་རང་ཚོ་ལ་རེད་བ། རེད་བ། ལས་རྒྱུ་འབྲས་ཡོད་ས་མ་རེད། མི་དེ་སྡུག་ཅག་འདི་འདྲའི་བྱེད་ཀྱི་འདུག་དེ་ཁོ་ཞེ་པོ་ལམ་འགྲོ་འགྲོ་གི་འདུག་བ་ཟེར་ནས་ང་ཚོ་བསམ་བློ་ལ་འཁོར་དགོས་པ་རེད། ད་རྣམ་པ་ཚོ་ལ་འཁོར་གྱི་ཡོད་ན་མཚམས་མཚམས་ལ་ང་འཁོར་དགོས་པ་རེད་ད། རེད་བ། འདི་བྱེད་དུས་ང་ཚོ་ལས་རྒྱུ་འབྲས་ལ་སྐུར་བ་བཏབ་པ་རེད། ལས་རྒྱུ་འབྲས་ལ་སྐུར་བ་བཏབ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ལ་སྐུར་བ་བཏབ་དགོས་པ་རེད། ལས་རྒྱུ་འབྲས་ལས་དགེ་བ་བྱས་ན་ཨ་ནི་འབྲས་བུ་བདེ་བ་ཡོང་གི་ཡོད་པ། ལས་སྡུག་ཅག་བྱས་པ་ལས་ཀ་སྡུག་ཅག་བྱས་པ་ཡིན་ན་འབྲས་བུ་ཨ་ནི་སྡུག་ཅག་ཡོང་གི་ཡོད་པ་གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་རེད་བ་ད། དེ་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ལ་སྐུར་བ་བཏབ་ཀྱི་ཡོད་ས་རེད། ད་སངས་རྒྱས་བཅོམ་ལྡན་ལ་སྐུར་བ་བཏབ་པ་ཙམ་དུ་མ་ཟད། སངས་རྒྱས་བཅོམ་ལྡན་འདས་འདི་འདྲས་འདི་འདྲས་གསུངས་ཡོད་གསུང་མཁན་གྱི་ད་ཅིག་བླ་མ་དགེ་བའི་བཤེས་གཉེན་སུ་ཡིན་པ་ཡིན་ན་ཆོས་བཤེས་གཉེན་སུ་ཡིན་པ་འདི་ཚོ་ལ་སྐུར་བ་བཏབ་ཀྱི་ཡོད་ས་རེད་བ། ཤུགས་ཀྱིས། དེ་ཡོད་དུས་ང་རང་ཚོ་དེ་འདྲས་ཞིག་བསམ་བློ་འཁོར་ཡོད་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་ལ་བརྟེན་ནས་ད་སྡིག་པ་བཤགས་སྡོམ་བྱེད་དགོས། དཀོན་མཆོག་གསུམ་གྱིས་ད་གསུང་རྒྱུ་དེ་ང་ཚོ་བློ་ལ་མ་བབ་པ་བྱས་ཡིད་ཆེས་མ་བྱས་པ་བྱས་དེ་ལ་བརྟེན་ནས་སྡིག་པ་བཤགས་པ་ཡིན་སྡིག་པ་བསགས་ཡོད་པ་ཡིན་ཙང་ད་སྡིག་པ་འདི་འདྲས་ཞིག་ཐོག་ནས་སྡིག་པ་བསགས་ཡོད་པ་ཡིན་པ་ཡིན་ན་ཨ་ནི་སྐྱབས་འགྲོ་རང་བྱས་ནས་ད་སྡིག་པ་བཤགས་སྡོམ་བྱེད་དགོས། དཔེར་ན། ཅིག་ཤིང་སྡོང་ཅིག་རེད་བ། ཤིང་སྡོང་། ཤིང་སྡོང་རིང་པོ་ཅིག་འདི་འདྲས་ཅིག་ཨེ་འདྲས་བྱས་ནས་རིལ་ཡོད་པ་ཡིན་ན། ད་ཤིང་སྡོང་ཅིག་བླང་དགོས་ཀྱི་ཡོད་པ་ཡིན་ན། གང་རིལ་ས་རང་ནས་བླང་དགོས་རེད་མ་གཏོགས་ཤིང་སྡོང་འདི་ཤར་ལ་རིལ་ཡོད་པ་བྱས། ཨ་ནི་ནུབ་ནས་ཡར་བླངས་བསྡད་པ་ཡིན་པ་ཡིན་ན་ཤིང་སྡོང་ལངས་ཐུབ་ཀྱི་མ་རེད་བ་གསུངས་རེད། རེད་བ། འདི་ག་རེ་གསུང་དགོས་རེད་ཞུ་བ་ཡིན་པ་ཡིན་ན། དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་ཅིག་བསགས་ཡོད་པ་ཡིན་ན་དཀོན་མཆོག་གསུམ་རང་ལ་བཤགས་སྡོམ་བྱས་ནས་སྡིག་པ་འདི་ག་རེ་ཟ། དཀོན་མཆོག་གསུམ་རང་གི་ད་གཟུངས་སྔགས་དེ་ཚོ་བགྲངས་པ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་ལ་བརྟེན་ནས་སྡིག་པ་བཤགས་སྡོམ་བྱེད་དགོས་རེད་མ་གཏོགས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་ང་ཚོ་སྡིག་པ་བསགས། ཨ་ནི་སེམས་ཅན་ལ་ཅིག་བཤགས་སྡོམ་བྱེད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ངས། དེ།